ཡར་ཀླུང་གཙང་པོ་ནི་བོད་ཀྱི་རྟ་མཆོག་ཁ་འབབ་ནས་བྱུང་ཞིང་ཨེ་ཤེ་ཡའི་ནང་གི་ཆུ་བོ་ཆེ་ཤོས་གཅིག་ཡིན་པ་མ་ཟད། ཨ་རིའི་གྲོང་ཁྱེར་བེ་ཐེས་ཐར་རྟེན་གཞི་བྱས་པའི་རྒྱལ་ཡོངས་སྐྱེ་དངོས་འཕྲུལ་རིག་གནས་ཚུལ་ལྟེ་གནས་ཁང་ངམ། National Center for Biotechnology Information གིས་ཡར་ཀླུང་གཙང་པོ་ནི་འཛམ་གླིང་ནང་གི་ལོ་རེའི་ནང་ཆུའི་ཐོན་ཚད་ཆེ་ཤོས་ཨང་ལྔ་པ་ངོས་འཛིན་བྱས་འདུག་ལ། གཙང་ཆུ་དེ་ནི་བོད་ནང་རིང་ཚད་ཀི་ལོ་མི་ཊར་1625ཙམ་བརྒྱུད་དེ། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་ཨ་སམ་ཕྱོགས་སུ་ཀི་ལོ་མི་ཊར་918ཙམ་རྒྱུགས་ཤིང་། དེ་ནས་བང་ལ་དེཤ་ཕྱོགས་སུ་ཇ་མུ་ན་ཞེས་པའི་མིང་ཐོག་ནས་ཀི་ལོ་མི་ཊར་337ཙམ་རྒྱུགས་ཏེ། མཐར་རྒྱུག་ཆུ་དེ་དག་རྒྱ་གར་རྒྱ་མཚོའི་ཁྱབ་ཁོངས་Bay of Bengal རྒྱ་མཚོའི་ནང་འབབ་ཀྱི་ཡོད་པ་རེད། བོད་དང་རྒྱ་གར་བང་ལ་དེཤ་བཅས་སུ་རྒྱུག་པའི་ཡར་ཀླུང་གཙང་པོའི་ཆུ་བོ་ནི་བོད་ནང་མི་ས་ཡ་གཅིག་དང་ཕྱེད་ཀ་ཙམ་དང་། རྒྱ་གར་གྱི་མི་ས་ཡ་46ཙམ་དང་། དེ་ནས་བང་ལ་དེཤ་གི་མི་ས་ཡ་82ཏེ་ཁྱོན་མི་གྲངས་ས་ཡ་130ཙམ་གྱི་འཚོ་གནས་ཀྱི་སྲོག་ཤིང་ལྟ་བུ་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། གོ་ལའི་གནམ་གཤིས་འགྱུར་ལྡོག་དང་ཚ་དྲོད་ཆེ་རུ་འགྲོ་བ་ནི་འགྲོ་བ་སྤྱི་ཡི་དཀའ་ངལ་དུ་འགྱུར་བཞིན་ཡོད་ཅིང་། གོ་ལའི་ཚ་དྲོད་ཀྱི་ཐད་ཀར་མཇུག་འབྲས་གཅིག་ནི་འཁྱགས་རོམ་བཞུར་ཚད་མྱུར་བ་དང་། དེའི་རྐྱེན་གྱིས་ཆུ་ལོག་རྒྱག་པ་སོགས་འབྱུང་བཞིན་ཡོད་པ་དེ་ཡིན་པ་རེད། དཔེར་ན། ཚན་རིག་པ་ཚོས་བོད་ནི་འཛམ་གླིང་སྟེང་གི་སྣེ་གསུམ་པ་ཞེས་འབོད་ཀྱི་ཡོད་པ་རེད། ཡིན་ཡང་བོད་ནང་གི་འཁྱགས་རོམ་མང་དག་ཅིག་དུས་རབས་འདིའི་དཀྱིལ་དུ་བཞུར་བར་ཉེན་ཁ་ཡོད་པ་དང་། འཁྱགས་རོམ་བཞུར་བའི་རྐྱེན་གྱིས་གནས་སྐབས་རིང་ཆུ་མང་དུ་འགྲོ་རྒྱུ་ཡིན་ཀྱང་། མ་འོངས་པར་ཆུ་དྭངས་མའི་དགོས་མཁོ་སོགས་ཉུང་དུ་འགྲོ་བའི་ཉེན་ཁ་ཡོད་རེད་ཅེས་རྒྱལ་ཁབ་ཚན་རིག་ཁང་ཞེས་པའི་དྲ་རྒྱའི་ཐོག་བཀོད་འདུག་ཡང་གོ་ལའི་སྟེང་གཤམ་འོག་གི་གཙང་ཆུའི་ཉེ་འདབས་སུ་ཆུ་ལོག་དང་ས་རུད་བརྒྱབ་པའི་དཀའ་ངལ་ཅི་ཆེ་འབྱུང་བཞིན་ཡོད་པ་བོད་ཙམ་མ་ཟད། རྒྱ་གར་དང་བང་ལ་དེཤ་ནང་དུ་ཆར་ཞོད་དང་ཆུ་ལོག་གི་གནས་ཚུལ་བྱུང་གི་ཡོད་པ་རེད། ཨོ་སི་ཁྲེ་ལི་ཡའི་ལ་ཊྲབ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་རུཐ་ཀེམ་བྷེལ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། Types of what we call anthropogenic changes there. ནམ་དུས་རང་བཞིན་གྱི་ཆུ་ལོག་བརྒྱབ་པའི་སྐབས་གཙང་པོའི་གཤམ་ལ་ས་གཞི་གསོག་འཇོག་བྱེད་ཀྱི་ཡོད་པའི་རྐྱེན་གྱིས་ཞིང་ལས་ཐོན་རྫས་དང་ཞིང་ཆུ་འདྲེན་གཏོང་ལ་ཕན་ཐོགས་ཡོད་པ་དང་། ཆུ་ལོག་ནི་དོན་རྐྱེན་བྱུང་བའི་སྐབས་སུ་དེར་བསྟུན་པའི་ཁེ་ཕན་སྒྲུབ་ཐབས་བྱས་ན་དགེ་མཚན་ཆེ་ཞིང་། འོན་ཀྱང་དོགས་ཟོན་བྱ་དགོས་པ་གཅིག་ནི་ཡར་ཀླུང་གཙང་པོའི་སྟེང་རྒྱུན་ལྡན་དང་མི་འདྲ་བའི་གློ་བུར་དུ་འཁྱགས་རོམ་བཞུར་ནས་འཁྱིལ་ཆུ་རྡོལ་དུས། ཆུ་ལོག་དེ་ནི་ཤུགས་དྲག་ཆེ་བའི་ཉེན་ཚབས་ཆེན་པོ་གྱུར་པ་དང་། གཤམ་གྱི་ཟློས་གར་ཡུལ་ལུང་ཁག་ཏུ་གནོད་འཚེ་ཆེན་པོ་འབྱུང་གི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་བྱུང་། བོད་ནང་ཡར་ཀླུང་གཙང་པོའི་སྟེང་རྒྱ་ནག་གིས་གློག་ཤུགས་ནུས་པ་འདོན་རྒྱུ་ཆུ་རགས་ཀྱི་ལས་གཞི་སྤེལ་བཞིན་ཡོད་པ་དེ་ཆུའི་རྒྱུག་ཚད་ལོ་རྒྱུས་ནས་བྱུང་མ་མྱོང་བའི་འགྱུར་བ་ཧ་ཅང་ཆེན་པོ་ཐེབས་བཞིན་ཡོད། སྤྱིར་ཆུ་རགས་ཀྱིས་ཞིང་ཆུ་འདྲེན་པ་དང་ཡང་ན་གློག་འདོན་པ་མ་ཟད། ཆུ་ལོག་སྔོན་འགོག་བྱེད་ཀྱི་ཡོད་པའི་ཕན་ཐོགས་ལྡན་པའི་ཆ་ཞིག་ཡོད་ན་ཡང་། གོ་ལའི་གནམ་གཤིས་འགྱུར་ལྡོག་དང་གཙང་ཆུའི་ཉེ་ཁུལ་དུ་གཏེར་ཁ་སྔོག་འདོན་བྱས་པ་སོགས་ཀྱིས་བོད་ཐེ་བའི་གཤམ་གྱི་ས་ཁུལ་དུ་ས་རུད་དང་ས་ཡོམ། ཤུགས་དྲག་ཆེ་བའི་ཆུ་ལོག་དང་ཡུལ་མི་ལ་འཚོ་བའི་དཀའ་ངལ་འཕྲད་གཞི་ཆགས་པ། དཔེར་ན། 2022ལོར་རྒྱ་གར་ཨ་སམ་མངའ་སྡེའི་ནང་ཆུ་ལོག་གི་རྐྱེན་གྱིས་མི་གྲངས་ས་ཡ་5ཙམ་གནས་སྤོས་དང་གནོད་སྐྱེལ་བྱུང་ཡོད་པ་རྒྱལ་ཚོགས་ཀྱི་ངལ་སེལ་ཚོགས་པའི་དྲ་རྒྱའི་ཐོག་ནས་གནས་ཚུལ་བཀོད་འདུག་ཅིང་། བང་ལ་དེཤ་ནང་མི་ས་ཡ་7ཙམ་ལ་ཆུ་ལོག་གི་ཤུགས་རྐྱེན་བྱུང་ཡོད་འདུག་སྤྱིར་རྒྱ་གར་ནང་གི་བྷྲ་མ་པུ་ཏྲ་གཙང་པོའི་སྟེང་ཆུ་ཤུགས་གློག་ཁང་གི་ཆུ་རགས་མང་པོ་འཛུགས་སྐྲུན་བྱས་ཡོད་པ་དང་། ཆུ་རགས་ཆེ་བ་གློག་ཤུགས་གི་ག་ཝཊ་2.8ཙམ་གྱི་ཨ་རུ་ན་ཅལ་དི་བང་ཆུ་ཤུགས་གློག་ཁང་གི་ཆུ་རགས་དང་། ཡང་གི་ག་ཝཊ་2ཙམ་གྱི་གློག་ཤུགས་མཁོ་འདོན་གྱི་ནུས་པ་ལྡན་པ་རྒྱ་གར་གྱི་ཨ་སམ་ཨ་རུ་ན་ཅལ་ས་མཚམས་སུ་སུ་བཱན་ས་རི་ཆུ་ཤུགས་གློག་ཁང་གི་ཆུ་རགས་སོགས་རྒྱག་མུས་ཡིན་འདུག་དེ་བཞིན་རྒྱ་ནག་གིས་ཡར་ཀླུང་གཙང་པོའི་སྟེང་གློག་ཤུགས་ནུས་པ་འདོན་རྒྱུའི་ཆུ་རགས་ཆེ་ཆུང་མང་དག་ཅིག་འཛུགས་སྐྲུན་བྱས་དང་བྱེད་མུས་ཡིན་པ་དང་། 2020སྤྱི་ཟླ་11ནང་རྒྱ་ནག་གིས་ལོ་ལྔ་ཅན་གྱི་འཆར་གཞི་14པའི་ནང་ཡར་ཀླུང་གཙང་པོའི་ཐོག་རྩོད་གཞི་ཅན་གྱི་འཛམ་གླིང་ནང་ཆུ་ཤུགས་གློག་ཁང་ཆེ་ཤོས་གི་ག་ཝཊ་60ཡི་གློག་ཤུགས་མཁོ་འདོན་གྱི་ནུས་པ་ལྡན་པའི་ཆུ་རགས་འཛུགས་སྐྲུན་གྱི་ལས་འཆར་གསལ་བསྒྲགས་བྱས་འདུག་ཕྱི་ལོ་2021ཕྱི་ཟླ་9པའི་ཚེས་21ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་འབྲེལ་རྒྱལ་ཚོགས་སུ། 碳达峰。 རྒྱ་ནག་གིས་2030ལོའི་གོང་ལ་ནགས་ཚལ་འབར་རླངས་མཐོ་ཤོས་སུ་སླེབས་པའི་སྐབས་ཉུང་འཕྲིའི་འབད་བརྩོན་བྱས་ནས། 2060ཡི་གོང་ལ་ནགས་ཚལ་དུག་རླངས་འམ་ཀར་བོན་བཏང་སྙོམས་བཟོ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། ད་དུང་ཞི་ཅིན་ཕིང་གིས་རྒྱ་ནག་ངོས་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་གཞན་རྣམས་ལ་ཡང་ཁོར་ཡུག་ལྗང་ཁུ་བསྐྲུན་ཐབས་དང་། ནགས་ཚལ་དུག་རླངས་འམ་ཀར་བོན་ཉུང་དུ་གཏོང་བ་དང་། རྡོ་སོལ་གྱི་མེ་ཤུགས་ལས་གཞི་སོགས་གསར་དུ་འཛུགས་སྐྲུན་བྱེད་རྒྱུ་མིན་པ་བརྗོད་ཡོད་པ་རེད། དེའི་ཐོག་རྩོམ་པ་པོ་མའི་ཀལ་སྦག་ལེ་ལགས་ཀྱིས། But the thing is, part of this plan, he never said where this energy is coming from to make it carbon neutral. It's a huge order. སྲིད་འཛིན་ཞི་ཅིན་ཕིང་གིས་ཐོག་མ་ཉིད་ནས་ནགས་ཚལ་དུག་རླངས་འམ་ཀར་བོན་བཏང་སྙོམས་བཟོ་རྒྱུའི་ནུས་པ་གང་ནས་བྱུང་མིན་བཤད་མ་སོང་། ཁོང་ཚོས་ཡིག་ཆ་ཁ་ཤས་བཟོས་ནས་ཆུ་རགས་དེའི་བརྒྱུད་ནས་ནགས་ཚལ་དུག་རླངས་འམ་ཀར་བོན་བཏང་སྙོམས་བཟོ་རྒྱུ་དང་རྒྱུན་འཛིན་ཐུབ་པར་བརྩི་གི་ཡོད་ཅེས་བཤད་འདུག་ ཡིན་ན་ཡང་ཆུ་ཤུགས་གློག་ཁང་འཛུགས་སྐྲུན་བྱས་ན་ནག་རྫས་དུག་རླངས་འམ་ཀར་བོན་ལས་ཧ་ཅང་གནོད་འཚེ་ཆེ་བ་དང་ཉེན་ཁ་ཆེ་བས། མི་ཐེན་ཞེས་ཆུ་རླངས་དུག་རྫས་ཕྲ་མོ་དེ་དག་གིས་བར་སྣང་གི་མཁའ་རླུང་འབག་བཙོག་ཐོན་སྐྱེད་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་བྱུང་། དེང་དུས་ཀྱི་འགྲོ་བ་མིའི་སྤྱི་ཚོགས་ནང་ནུས་ཤུགས་ནི་མེད་དུ་མི་རུང་བའི་ཐོན་རྫས་སུ་གྱུར་ཡོད་པས། ཆུ་རགས་ཀྱི་བརྒྱུད་ནས་ཆུའི་ནུས་ཤུགས་གཅིག་པུ་མིན་པར་ནུས་ཤུགས་འདོན་པའི་ཐབས་ཤེས་གཞན་ཡང་ཡོད། ཨོ་སི་ཀྲོ་ལི་ཡའི་རྟེན་གཞི་བྱས་པའི་ལོ་ངོ་40་ཙམ་རིང་བོད་ཀྱི་ཁོར་ཡུག་ཐོག་ཉམས་ཞིབ་པ་གེ་བྷི་རེལ་ལ་ཕེ་ཊི་ཡིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། There is a lot of investments across the རང་བྱུང་ནུས་ཤུགས་ལ་རྣམ་གྲངས་གཉིས་ཏེ། ཉི་འོད་དང་རླུང་གི་ནུས་ཤུགས་ཡོད་རེད། རྒྱ་ནག་གིས་ནུས་ཤུགས་བསྐྲུན་པའི་རྣམ་གྲངས་ལས་ཆུ་རགས་ཀྱི་འཛུགས་སྐྲུན་གྱི་ཉི་ནུས་གློག་ཆས་དང་གློག་འཁོར་གྱི་ནུས་ཤུགས་ཚང་མ་ཕྱོགས་བསྡུས་བྱེད་བཞིན་ཡོད། ཆུ་རགས་ཀྱི་ནུས་ཤུགས་ག་ཚོད་མང་བ་བསགས་པ་དང་ཉི་མའི་འོད་ཀྱི་ནུས་ཤུགས་ཐོན་ཁུངས་ཀྱང་མང་དུ་གཏོང་གི་ཡོད་པས། ཆུ་རགས་གང་ཡོད་པའི་ཉི་འོད་དང་རླུང་གི་ནུས་ཤུགས་ཀྱིས་མཐའ་བསྐོར་གྱི་ཡོད་སྟབས། དེའི་ཆེད་ས་གཞི་ཆེན་པོ་དགོས་མཁོ་ཡོད་པ་རེད། དེར་བརྟེན་འབྲོག་པ་མང་པོ་ཞིག་སོ་སོའི་གནས་ནས་སྤོ་བཅུག་གི་ཡོད་པ་དང་། ས་གནས་དེར་ཉི་འོད་དང་རླུང་གི་ནུས་ཤུགས་ཆེད་འཕྲུལ་ཆས་འཛུགས་ཀྱི་ཡོད་པ་ནི། རྒྱ་ནག་གིས་ཆུ་རགས་དང་ཉི་ནུས་འོད་དང་རླུང་གི་ནུས་ཤུགས་བཅས་པ་ཕྱོགས་བསྡུས་བྱས་ཏེ། ནུས་ཤུགས་རྣམ་གྲངས་ཚང་མ་མཉམ་འདུས་བྱེད་ཀྱི་ཡོད་པ་རེད་ཅེས་འབྲོག་པ་གནས་སྤོ་བྱེད་བཅུག་པའི་རྒྱབ་ཀྱི་དགོས་དོན་ཡང་འགྲེལ་བརྗོད་གནང་བྱུང་། དེ་དང་འབྲེལ་འདི་ལོ་རྒྱ་ནག་གཞུང་གིས་ཉག་ཆུ་ཡིད་བཞིན་རྩེད་ཐང་སྟེང་འཛམ་གླིང་སྟེང་གི་ཉི་ནུས་གློག་ཆས་ཆེ་ཤོས་འཛུགས་སྐྲུན་བྱེད་བཞིན་པའི་ཐོག་རྒྱ་ནག་གཞུང་གིས་དེའི་སྟེང་འབྲོག་པ་ཚོར་རྩྭ་སའི་གུན་གསབ་གང་ཡང་མ་སྤྲད་པར་རྩེད་ཐང་བཙན་འཕྲོག་བྱེད་བཞིན་ཡོད་པའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་མཁོ་སྤྲོད་བྱུང་ཡོད། ཆུ་རགས་ཀྱིས་ཆུ་བོའི་མ་ལག་གི་རང་བྱུང་ཁྱད་ཆོས་ལ་འགྱུར་ལྡོག་བྱུང་ནས་སྲོལ་རྒྱུན་དང་ས་གནས་ཀྱི་འཚོ་བ་སྐྱེལ་སྟངས་ལ་གནོད་འཚེ་གཏོང་བ་ནི་མངོན་གསལ་དོད་པོ་ཡིན་ལ། དེར་བརྟེན་ཆུ་རགས་དང་ཉི་ནུས་མཁོ་འདོན་བྱེད་ཡུལ་མང་དག་འཛུགས་སྐྲུན་བྱས་ན། གཙང་ཆུའི་འཁྲིས་སུ་གནས་པའི་མང་ཚོགས་ཀྱི་སྲོལ་རྒྱུན་དང་ཡུལ་བབ་ཀྱི་འཚོ་བ་སྐྱེལ་སྟངས་ལ་གཏོར་བརླག་ཐེབས་ཀྱི་ཡོད་པ་དངོས་ཡོད་ཡིན། ཡང་སློབ་དཔོན་རུཐ་ཀེམ་བྷེལ་ལགས་ཀྱིས་མུ་མཐུད་ནས། Of the Yarlung Tsangpo Brahmaputra. ཡར་ཀླུང་གཙང་པོའི་ཆུ་བོ་ནི་བོད་ཀྱི་མཐོ་སྒང་དུ་བོད་ནང་མིའི་འགྲོ་བ་མ་བྱུང་ནས་ཡོད་པའི་ཆུ་བོ་ཞིག་ཡིན་པ་དང་། ཆུ་བོ་དེར་བརྟེན་ནས་བོད་མི་ཚོ་གནས་ཐུབ་པར་ཕན་ནུས་བྱུང་ཡོད། ཆུ་བོ་ནི་རྒྱལ་མཚམས་དང་རྒྱལ་ཁབ་དབར་གྱི་ཆབ་སྲིད་ཀྱི་གནད་དོན་གྱི་མཚམས་ལས་བརྒལ་ཏེ། འགྲོ་བ་མིའི་ཚེ་སྲོག་དང་འཚོ་བ། རང་བྱུང་ཁོར་ཡུག་ཡུན་གནས་ཐུབ་མིན་གྱི་གནད་དོན་ལ་ཐུག་ཡོད་པ་གལ་འགངས་ཆེ་བར་ངོས་འཛིན་བྱེད་དགོས་པ་ཞིག་ཆགས་ཡོད་ཅེས་གསུངས་བྱུང་། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་མོ་དང་། བརྙན་པར་ཕྱོགས་སྒྲིག་པ་ནོར་བདེ་ལགས་རེད།